ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དྲ་ལམ་གྱི་བརྒྱུད་ནས་ད་མཚན་སྨད་དང་སྐུར་འདེབས་བསམ་ཡུལ་ལས་འདས་པ་ཅིག་བྱུང་བ་དེ་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར་དུ་རེད། སྐབས་དེ་དུས་ཨ་ནི་ང་ཚོ་བོད་དང་ཧི་མ་ལ་ཡའི་གི་རི་རྒྱུད་དད་ལྡན་མི་མང་ཡོངས་རྫོགས་ཀྱི་མ་གྲོས་བསམ་པ་གཅིག་མཐུན་དང་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཨ་ནི་དེ་ད་བདེན་པ་ར་སྤྲོད་དང་བདེན་པའི་རྒྱབ་ལངས་ཀྱི་ཐོག་ནས་ལས་འགུལ་རྣམ་པ་སྣ་ཚོགས་ཅིག་དེ་ཡང་ཡ་རབས་བཟང་སྤྱོད་དང་མཐུན་པ་ཞིག་གནང་ཡོད་རེད། སྐབས་དེ་དུས་ཨ་ནི་བྱམས་མགོན་རྡོ་རྗེ་འཆང་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཀྱང་ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བསྟན་པ་དང་ཆབ་སྲིད་གང་གི་ཆ་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་དེའི་གི་ཆེད་དུ་ལ། ཨ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་འབྲེལ་ཡོད་ཡན་ལག་དང་བཅས་པ་དང་གཞན་ཡང་དད་ལྡན་ཡོངས་ནས་ཨ་ནི་གྲོ་མ་འབུམ་ཐེར་བརྒྱ་ཕྲག་གཅིག་གསོག་སྒྲུབ་ཞུ་ཐུབ་པ་བྱུང་ན་དཔེ་ཡག་པོ་འདུག་ཟེར་ནས་བཀའ་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་གདན་ས་འདི་ལ་གྲོ་མ་འབུམ་ཐེར་བསགས་ཡ་དེ་སྤྱི་ཟླ་4་པའི་གི་འགོ་སྟོད་དེ་བ་ནས་འགོ་འཛུགས་ཞུས་ཟིན་པ་ཅིག་དང་། ཨ་ནི་དེ་མ་ཟད་པའི་གི་གདན་ས་འདིའི་གི་ཡན་ལག་ཁུ་ནུ་དང་ཀུ་ལུ་ས་གནས་དེ་ནང་བཞིན་གྱི་ཨ་རུ་ན་ཅལ། བལ་ཡུལ། རྡོ་རྗེ་གདན་ས་གནས་མང་པོ་ཅིག་ལ་ད་ལྟ་གྲོ་མ་གསོག་སྒྲུབ་ཞུས་དང་ཞུ་བཞིན་པ་ཡིན། དེ་ནས་དེ་རིང་འདིར་སྦིར་དང་ཅོན་ཏ་ར་བཀྲ་ཤིས་ལྗོངས་གཞིས་ཆགས་ཁག་དང་ད་ག་ནང་བཞིན་གྱི་སུ་ཇཱ་བོད་ཁྱིམ་དང་ཅོན་ཏ་ར་བོད་ཁྱིམ་གྱིས་གཙོས་པའི་དད་ལྡན་མང་ཚོགས་མང་པོ་ཅིག་མཉམ་དུ་འཛོམས་པའི་གི་ཐོག་ནས་ཨ་ནི་ཉིན་གུང་གི་རིང་ལ་གྲོ་མ་འབུམ་ཐེར་གསོག་སྒྲུབ་ཞུ་ཡ་འདུག་སེ་ཆགས་བསྡད་ཡོད། ཕལ་ཆེར་ད་མི་དེ་རིང་གི་སྐབས་སུ་ལ་ཕལ་ཆེར་ད་ང་ཚོ་ཚོད་དཔག་རེ་བ་བྱས་པ་ཡིན་ན་ཕལ་ཆེར་མི་1500 600་དེ་འདྲས་ཅིག་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་གྲོ་མ་གསོག་སྒྲུབ་ཞུས་དང་ཞུ་བཞིན་པ་ཡིན།